རྒྱ་ཆེ་བའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་བསྟན་འཛིན་ལྷུན་གྲུབ་ཡིན། ཕྱི་ཟླ་11པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། ཕྱི་ཟླ་11པའི་ཕྱི་ཚེས་17ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་རྒྱལ་ཁབ་ཆེན་པོའི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་ཡོངས་སུ་བཞེས་ཏེ་ལོ་ངོ་75འཁོར་བའི་དུས་སྟོན་གྱི་གཞུང་འབྲེལ་མཛད་སྒོ་རྒྱལ་ཁའི་ངང་ཚོགས་ཡོད་པ་དང་། རྒྱལ་ས་ལྡི་ལིར་དུས་སྟོན་འདི་དང་འབྲེལ་ཆེས་མཐོའི་མི་སྣའི་བགྲོ་གླེང་ཞིག་ཚོགས་ཡོད་པ་རེད། འདི་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐུ་མགྲོན་གཙོ་བོར་རྒྱ་གར་དུ་གནས་འཁོད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་ལྕམ་སྐུ་ཨེ་ལིས་ཀ་ཛི་ཀོ་ཝ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུ་ལས་བྱེད་རྣམ་པ། ས་གནས་མང་ཚོགས་བཅས་ལྷན་འཛོམས་ཀྱིས་དུས་སྟོན་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་ཡོད་པ་རེད། སྐབས་འདིར་མཛད་སྒོའི་སྐུ་མགྲོན་གཙོ་བོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་ལྕམ་སྐུ་ཨེ་ལིས་ཀ་ཛི་ཀོ་ཝ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་གནང་ཕྱོགས་ལ་ཆེ་བསྟོད་ཞུ་ཞིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་བོད་ཕྲུག་རྣམས་ལ་ཤེས་ཡོན་སློབ་སྦྱོང་གི་བགོ་སྐལ་བསྩལ་ཡོད་པ་སོགས་གསུངས་ཏེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་གི་སྲིད་འཛིན་ཐོག་མ་ཝེས་ལབ་ཧ་ཝེལ་དམ་པ་གཉིས་ཀྱི་མཛའ་བརྩེའི་འབྲེལ་ལམ་སྐོར་གསུངས་གནང་སོང་། གཞན་ཡང་མཛད་སྒོའི་ཐོག་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་ཀྱི་གཏན་སློབ་CST་ཁག་བདུན་དང་བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ། རྒྱ་གར་དང་བལ་ཡུལ་གྱི་ཉིན་སློབ་ཁག་གི་སློབ་ཟུར་བཅས་ཀྱིས་སློབ་ཟུར་ཐུན་མོང་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་འདེགས་འབུལ་ཞུས་ཡོད་པ་རེད། ཡང་དུས་སྟོན་འདི་དང་འབྲེལ་ལྡི་ལི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་ཆེས་མཐོའི་མི་སྣའི་བགྲོ་གླེང་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་དང་། སྐབས་འདིར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་བཞུགས་གནང་ཡོད་པ་རེད། གཞན་ཡང་ལས་རིམ་འདིའི་ཐོག་གཞུང་ཚབ་ཟུར་པ་སྐུ་ཞབས་ཤིབ་ཤང་ཀར་མེ་ནོན་ལགས་དང་། རྒྱ་གར་ཕྱི་འབྲེལ་སྲིད་བྱུས་དང་འཐབ་ཇུས་ཀྱི་གནད་དོན་ལ་མཁས་པ་སྐུ་ཞབས་ར་ཇ་མོ་ཧན་ལགས། རྒྱ་གར་གཞུང་ཚབ་ཟུར་པ་སྐུ་ཞབས་དི་ལིབ་སེ་ན་ལགས། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས་བཅས་གཙོ་བཞུགས་གནང་ཡོད་པ་རེད། ཟླ་བ་འདིའི་ཚེས་4ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་རིའི་རྒྱལ་ཡོངས་མང་གཙོ་ཁྱབ་སྤེལ་ལྟེ་གནས་ཁང་གིས་ཕྱི་ལོ་2025ལོའི་མང་གཙོ་ཞབས་ཞུ་ཡི་གཟེངས་རྟགས་ཕུལ་ཡོད། དེ་ཡང་ཨ་རིའི་རྒྱལ་ཡོངས་མང་གཙོ་ཁྱབ་སྤེལ་ལྟེ་གནས་ཁང་ནས་རྒྱ་ནག་གཞུང་གི་བཙན་འཇུག་འོག་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་འདི་ལོའི་མང་གཙོ་ཞབས་ཞུ་གཟེངས་རྟགས་ཕུལ་ཡོད་པ་དང་། སྐབས་འདིར་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཚབ་ཞུས་ཏེ་གཟེངས་རྟགས་འདི་ཉིད་བཞེས་ཡོད་པ་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་འདི་ལོའི་མང་གཙོ་ཞབས་ཞུ་ཡི་གཟེངས་རྟགས་འབུལ་བཞེས་ཀྱི་དགའ་སྟོན་དང་འབྲེལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་དང་སྦྲགས། མགོན་པོ་གང་ཉིད་མཆོག་ནས་དྲང་བདེན་ལ་ཐུགས་ཡིད་ཆེས་མཛད་ཀྱི་ཡོད་པ་བཞིན། མི་རིང་བར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་ཆེ་མཐོང་དང་རང་དབང་ལྡན་པའི་མི་ཚེ་སྐྱེལ་ཐུབ་རྒྱུ་ཡི་ཐུགས་རེ་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་17ཉིན་ཁེ་ན་ཌའི་བོད་དོན་ཞུ་གཏུག་ཉིན་མོ་དང་བསྟུན། ཁེ་ན་ཌའི་གྲོས་ཚོགས་འོག་མའི་ཚོགས་ཁང་ནང་དུ། ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ལེགས་བུ་ནི་ལི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཀ་རིམ་བྷ་ཏི་སི་མཆོག་བཅས་ནས། ཁེ་ན་ཌའི་གྲོས་ཚོགས་འོག་མའི་ཚོགས་ཁང་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ་གོང་འཕེལ་གྱི་མཛད་འགན་ལ་ཆེ་བསྟོད་དུ། ཕྱི་ལོ་2025ལོ་འདི་བཞིན་བྱམས་བརྩེ་ལོ་ཞེས་གྲོས་ཚོགས་ནས་གསལ་བསྒྲགས་སྤེལ་གནང་ཡོད་པའི་རེ་འདུན་དང་། བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་བ་དང་ཆབས་ཅིག་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷི་རི་མཆོག་ལ་ཁེ་ན་ཌའི་གྲོས་ཚོགས་སུ་དམིགས་བསལ་གྱི་དགའ་བསུ་ཞུས་ཡོད་པ་རེད། ཕྱི་ཟླ་11པའི་ཟླ་མཇུག་ཏུ་རྒྱལ་སྤྱིའི་གླེང་སྟེགས་གལ་ཆེ་ཁག་གི་ཐོག་བོད་ནང་གི་གནས་སྟངས་གླེང་སློང་དང་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་སོགས་བོད་དོན་དྲིལ་བསྒྲགས་རྒྱ་གང་ཆེ་བྱུང་བའི་ཁྲོད། ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པ་དང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉན་ཞིབ་བཅས་ཀྱི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གསལ་སྟོན་དང་། བོད་དང་བོད་མིའི་རང་དབང་ལ་རྒྱབ་སྐྱོར་གྱི་དགོས་འདུན་ཤུགས་ཆེ་བཏོན་གནང་ཡོད། ཕྱི་ཟླ་11པའི་ཚེས་20ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱ་ནག་གཞུང་གིས་ཆོས་ལུགས་ལ་དམ་དྲག་ཆོས་དད་རང་དབང་ལ་ཉེན་ཚབས་དང་གནད་དོན་འདི་ཨ་རིའི་གལ་གནད་ཆེ་ཚུལ་ཞེས་པའི་བརྗོད་གཞིའི་ཐོག་ཉན་ཞིབ་ལས་རིམ་ཞིག་ཚོགས་ཡོད་པ་དང་། སྐབས་འདིར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཟུར་པ་སེ་མུ་ཨེལ་བྷ་རའུན་བེག་མཆོག་གིས་ རྒྱ་ནག་གཞུང་གིས་བོད་ནང་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་མུ་མཐུད་བྱེད་བཞིན་པ་འདིར་ཨ་རིའི་གཞུང་ནས་ཐེར་འདོན་གནང་དགོས་པ་མ་ཟད། རྒྱ་ནག་གཞུང་ལ་མ་འོངས་སྐུའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་ལུགས་བརྗོད་བཞིན་པ་འདིར་མཐའ་གཅིག་ཏུ་ངོ་རྒོལ་གནང་ཡོད་པ་དང་། ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་ཇེ་ཌི་ཝེན་སི་ཡང་ན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་པིའོ་མཆོག་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་དུ་ཆེད་གཏོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་དགོས་པ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་དགོས་པ་མ་ཟད། ཉིན་གྲངས་60་ལྟ་བུའི་དུས་བཀག་ནང་ཚུད་ལ་རྒྱ་ནག་གཞུང་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་ངོས་ལེན་མ་བྱས་ཚེ། ཨ་རིའི་གཞུང་གི་ངོས་ནས་བོད་འདི་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཡོངས་བསྒྲགས་གནང་དགོས་པའི་ནན་བརྗོད་གནང་ཡོད། I believe we should announce our support for the Dalai Lama's middle way approach for Tibet, genuine autonomy for Tibet within China. Now, while I have significant doubts that this will work, but if China will not agree to this within a set period of time, say 60 days, we should announce our recognition of an independent Tibet. If they're not going to go with this route that he's put forward, we should announce our support for an independent Tibet. Tibet, and for that matter, Xinjiang, have never been a part of China. གཞན་ཡང་ཉན་ཞིབ་ལས་རིམ་འདིའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ཕྱི་ལོ་2020་ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དགོངས་དོན། ཨ་རིའི་གཞུང་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་དང་། བོད་མིའི་ཆོས་དད་རང་དབང་རྡོག་རོལ་དུ་གཏོང་མཁན་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོར་རྒྱལ་སྤྱིའི་མེག་ནིཊ་སི་ཀི་ཁྲིམས་སྒྲིག་འོག་ནས་ཉེས་ཆད་འགེལ་དགོས་སྐོར་གསུངས་ཡོད་པ་རེད། The Trump administration should implement TPSA, other legislative and sanction Chinese authorities who deny Tibetan religious freedom. They should engage multilaterally with other countries on Tibetan religious freedom. They should demand the release of Tibetan political prisoners, including the 11th Panchen Lama and Tang Edi. They should stop transnational repression. དེ་བཞིན་ཕྱི་ཚེས་27་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་ཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18་པའི་ཟུར་ཚོགས་སུ། སྐུ་ཚབ་མེད་པའི་རྒྱལ་ཁབ་དང་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཕྱི་ལོ་1959་དང་1961། 1965་བཅས་ལོ་འདི་དག་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལྷན་ཚོགས་ནས་བོད་དང་བོད་མིའི་རང་དབང་སྲུང་སྐྱོབ་སྐོར་གྲོས་ཆོད་གཙོ་བོར་བྱས་པའི་བོད་ནང་རྒྱ་ནག་གཞུང་གི་བཙན་གནོན་ལ་སྐྱོན་འཛུགས་ཀྱི་གྲོས་ཆོད་གཏན་འབེབས་གནང་བ་ཁག་དྲན་སྐུལ་དང་སྦྲགས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལོ་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་པ་མ་ཟད། བོད་མི་ན་ཆུང་བྱིས་པ་ཚོར་སྐད་ཡིག་དང་རིག་གཞུང་གི་རང་དབང་མེད་པའི་བཅའ་སྡོད་སློབ་གྲྭར་བཙན་འཇུག་གིས་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྡོག་རོལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་གཙོ་བོར་བྱས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་མ་དང་སྤྲུལ་སྐུ་རྣམ་པའི་ཡང་སྲིད་ངོས་འཛིན་གྱི་གནད་དོན་ཐོག་ཐེ་བྱུས་བྱས་དང་བྱེད་མུས་སོགས་ཆོས་དད་རང་དབང་ལ་དམ་དྲག་ཆེན་པོ་བྱེད་བཞིན་པའི་གནད་དོན་ཁག་གསལ་སྟོན་གནང་ཡོད་པ་རེད། དེ་བཞིན་སུད་སི་སྐུ་ཚབ་དོན་ཁང་གི་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18་པའི་ཐོག་ངག་ཐོག་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། གསེར་རྟ་བླ་རུང་སྒར་ནས་རྒྱ་ནག་གཞུང་གིས་དགེ་འདུན་པ་དང་བཙུན་མ་1000་ལྷག་ཕྱིར་འབུད་བཏང་བ་དང་། དྲག་གནོན་ཧ་ཅང་ཆེ་བའི་ཁོར་ཡུག་ནང་ཤེས་བཟང་རྒྱ་མཚོ་ལྟ་བུའི་བུད་མེད་ཁག་ཅིག་གིས་རང་སྲོག་བཅད་དགོས་བྱུང་བའི་གནས་སྟངས། དེ་བཞིན་མཁན་པོ་བསྟན་པ་དར་རྒྱས་ལགས་དང་སྡེ་པའི་མི་མང་20་ལྷག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་བརྩམས་པར་འཛིན་བཟུང་བྱས་པ། བཀག་ཉར་ཁང་ནང་སྡུག་སྦྱོང་མནར་གཅོད་འོག་མགོན་པོ་རྣམ་རྒྱལ་ལགས་ཀྱི་ཚེ་སྲོག་ཤོར་བའི་སྐོར། དེ་བཞིན་ཆབ་སྲིད་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་མེད་པའི་ཁྲིམས་བཤེར་བྱས་པ། དེ་བཞིན་གནས་སྟངས་ཁ་གསལ་མེད་པར་རྒྱ་ནག་གཞུང་གི་དོ་དམ་འོག་མཆོག་སྤྲུལ་ཧུང་ཀར་རྡོ་རྗེ་མཆོག་སྐུ་གྲོངས་པ་སོགས། བོད་ནང་གི་བོད་མི་ཚོར་ཧ་ཅང་ཛ་དྲག་གི་དཀའ་ངལ་འཕྲད་བཞིན་པ་ཁག་གསལ་སྟོན་གནང་ཡོད། We call on this forum to urge Chinese government to uphold the Tibetan rights to education, right to practice, freedom of expression and protection from arbitrary detention. I thank you. དེ་བཞིན་ཕྱི་ཚེས་29་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18་པའི་ཐོག་བོད་དོན་ལས་འགུལ་བསྟི་གནས་ཁང་གི་ཉམས་ཞིབ་པ་དང་ཐབས་བྱུས་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་ནང་གི་བོད་མིའི་སྟེང་རྒྱ་ནག་གཞུང་གིས་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་ས་ཡ་1་མ་ཟིན་ཙམ་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་མི་རིགས་ཀྱི་ངོ་བོ་དང་ཁ་བྲལ་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་གསལ་སྟོན་གནང་བ་དང་སྦྲགས། སྲིད་གཞུང་ག་འདྲ་ཞིག་ཡིན་རུང་ཇི་ཙམ་གྱིས་མི་མང་ཐོག་དམ་དྲག་བྱས་ཀྱང་འདི་ཙམ་གྱིས་སྤྱི་ཚོགས་ཀྱི་ཞི་བདེ་དང་བརྟན་ལྷིང་ལ་གནོད་སྐྱོན་ཡོང་རྒྱུའི་སྐོར་གཏམ་བཤད་གནང་ཡོད། Three out of every four Tibetan students in colonial boarding schools 800 to 900,000 Tibetan kids aged 6 to 18 are methodically being turned into Chinese. If this is news to you, I invite you to look up a report titled "Separated from Their Families, Hidden from the World: China's Vast System of Colonial Boarding Schools Inside Tibet." Sometimes states attack minorities because they view multiculturalism as a problem. But here's the thing about multiculturalism. If your society is multicultural because of immigration, you are actually lucky, because immigrants contribute so much to society and demand so little. They are often willing to assimilate if that helps them succeed in other domains of life. But if your society is multicultural because you invaded or displaced some other nations in the past, then you have a much greater moral and legal obligation to provide them cultural autonomy and linguistic accommodation. These peoples have the right to self-determination under international law. ཡང་ཟླ་བ་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ཨ་སམ་དང་ཨུ་ཏར་པྲ་དེཤ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་ཡོད། འདི་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་མང་གཙོ་དང་ལྷག་པར་དུ་རྒྱ་གར་གྱི་གཞོན་སྐྱེས་ཁྲོད་བོད་དོན་གོ་རྟོགས་ཀྱི་ལས་དོན་ལ་དམིགས་ཏེ། ཉེ་ལམ་ཟླ་བ་འདིའི་ཚེས་20ནས་འགོ་འཛུགས་ཀྱིས་ཕྱི་ཚེས་25བར་ཨ་སམ་མངའ་སྡེ་གོ་ཝ་ཊི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་པྲག་ཇོ་ཏིཤ་པུར་གཙུག་ལག་སློབ་གཉེར་ཁང་དང་ཀོ་ཊོན་གཙུག་ལག་སློབ་གཉེར་ཁང་། གོ་ཝ་ཊི་གཙུག་ལག་སློབ་གཉེར་ཁང་། རོ་ཡལ་གློ་བལ་གཙུག་ལག་སློབ་གཉེར་ཁང་། དེ་ནས་ཡུ་པི་མངའ་སྡེ་ལག་ནའུ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཝ་རི་ཡོར་ཌི་ཕེན་སི་ཨེ་ཀེ་ཌེ་མི་ཞེས་པའི་རྒྱལ་སྲུང་སློབ་གཉེར་ཁང་དང་། ལག་ནའུ་གཙུག་ལག་སློབ་གཉེར་ཁང་། IMRD ཚོང་ལས་རིག་པའི་མཐོ་སློབ། SR Group of Institution ཞེས་པའི་མཐོ་སློབ་བཅས་སོ་སོར་ཆེད་ཕེབས་ཀྱིས་དགེ་སློབ་རྣམས་ལ་ས་ཁམས་ཆབ་སྲིད་ཀྱི་ཐོག་ནས་བོད་མཐོ་སྒང་གི་གལ་གནད་དང་། ཨེ་ཤི་ཡའི་ཆུ་མཛོད་དང་འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་ཀྱི་ཁོར་ཡུག་གི་གལ་གནད། འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་གནད་འགག་སྐོར་འགྲེལ་བརྗོད་གཙོ་བོར་བྱས་པའི་འཕགས་བོད་བར་གྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་ཀྱི་འབྲེལ་བའི་སྐོར་དང་། ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་ཀྱི་སྐོར་ཞིབ་ཕྲ་འགྲེལ་བརྗོད་གནང་ཡོད་པ་རེད། མ་ཟད་བོད་དོན་དྲིལ་བསྒྲགས་ཀྱི་ལས་དོན་ལ་ཤུགས་སྣོན་ཆེད་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མངའ་སྡེ་སོ་སོའི་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་ཡང་གནང་ཡོད་པ་རེད། ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་ཉེ་ལམ་ཟླ་བ་འདིའི་ཚེས་12ནས་13བར་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་ལྔ་པའི་བསྒྲགས་གཏམ་ནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཞུ་སྐུལ་གནང་བ་ལྟར། བོད་མི་རྣམས་ལ་ཕྱི་ནས་ཐེ་བྱུས་མེད་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་པ་བསྐྱར་ནན་གནང་ཡོད། དེ་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཕོ་བྲང་དུ་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་ལྔ་པ་འདི་སྐོང་ཚོགས་དང་འབྲེལ། རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རོ་བར་རི་ཡག་མཆོག་གིས་ལྷན་ཚོགས་ཀྱི་བསྒྲགས་གཏམ་སྤེལ་བའི་ནང་། དགུང་གྲངས་90ལ་ཕེབས་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ། བོད་མི་རྣམས་ལ་ཕྱིའི་སྲིད་བྱུས་ནས་ཐེ་བྱུས་མེད་པར་སྐུའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་ཅེས་ཚོགས་བཅར་བ་ཐུན་མོང་གིས་བསྒྲགས་གཏམ་སྤེལ་གནང་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་ཟླ་བ་11པའི་ཕྱི་ཚེས་16ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་16པའི་ཐོག་ཕེབས་པའི་ས་གནས་འགོ་འཛིན་དང་འོས་བསྡུ་འགན་འཛིན་གཅིག་ལྕོགས་རྣམས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་འོས་བསྡུ་སྒྲིག་གཞི་ཁག་གི་སྐོར་ཟབ་སྦྱོང་གནང་ཡོད། ཟབ་སྦྱོང་འདིའི་ཐོག་ས་གནས་འོས་བསྡུ་ཚོགས་མི་རྣམས་ལ་འོས་འཕེན་པའི་མིང་གཞུང་དེབ་སྐྱེལ་དང་འབྲེལ་བའི་སྐོར་ལམ་སྟོན་དང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དགོངས་དོན། འོས་བསྡུ་ཆེན་མོ་འདི་བཞིན་དྲང་བདེན་དང་འདྲ་མཉམ་རང་དབང་ཐོག་ནས་བསྒྲུབ་རྒྱུར་འབད་འབུངས་དགོས་སྐོར་ནན་སྐུལ་གནང་ཡོད། མཚམས་འདི་ནས་ཕྱི་ལོ་2025ཕྱི་ཟླ་11པའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།